འདྲེ་སེམས་སུ་ཤེས་ན་རྒྱན་དུ་འཆར། ད་ཁ་སང་ཞུས་པ་ཡིན་པ་འདི་སྐབས་ལ་འདྲེ་ནི་རྣམ་རྟོག་རེད། རྣམ་རྟོག་སེམས་སུ་ཤེས་ན་རྣམ་རྟོག་དེ་ཉམས་ལེན་ཆགས་པ་རེད། རྒྱན་རེད། ཁ་སང་མགོ་ལ་ཆོས་དབྱིངས་མཛོད་ཀྱི་ལུང་གཅིག་གིས་ཁ་སང་དྲངས་པ་ཡིན་པ། ཆོས་དབྱིངས་ངང་ནས་ཆོས་ཉིད་གཟིགས་པ་ཡང་། ག་རེ་འདུག་ཆོས་དབྱིངས་ངང་ནས་ཆོས་ཉིད་གཟིགས་པ་ཡང་། མཁྱེན་པ་མ་འགགས་དབྱིངས་ཀྱི་རྒྱན་དུ་ཤར་འདུག་པས། རེད་པ། འོ་དེ་རེད་ད། རེད་པ། ཚིག་གཉིས་དེ་དང་པོ་གཉིས་དེ་རེད། ད་རྗེས་མ་གཉིས་པོ་དེ་གོ་གི་ཡོད་མ་རེད། ད་ལྟ་འདི་སྐབས་སུ་ལ། ཆོས་དབྱིངས་ངང་ནས་ཆོས་ཉིད་གཟིགས་པ་ཡང་། ཆོས་ཀྱི་དབྱིངས་ཀྱི་ངང་ནས་ཟེར་དུས་བློ་དེ། རྣལ་འབྱོར་པའི་བློ་དེ་ག་རེ་ལ་འཇམ་དགོས་ཀྱི་འདུག་ཟེར་ན། དང་པོ་ཆོས་ཀྱི་དབྱིངས་ཀྱི་ངང་དུ་འཇམ་དགོས་ཀྱི་འདུག་བ། འཇམ་ཡག་ལ་ཆོས་དབྱིངས་མངོན་སུམ་དུ་རྟོགས་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་གིས་ཆོས་དབྱིངས་མངོན་སུམ་དུ་རྟོགས་པའི་བློ་སྔོན་དུ་སོང་ནས། བློ་སྔོན་དུ་སོང་བའམ་དེ་ལ་གོམས་པས་དེའི་ཀློང་ནས་སམ་དེའི་ངང་ནས་ཀུན་རྫོབ་ཀྱི་ཆོས་ཐམས་ཅད་གཟིགས་ཡོང་དུས་ཆོས་ཉིད་ཀྱི་དབྱིངས་ཀྱིས་ཁྱབ་པའི་ཀུན་རྫོབ་ཀྱི་ཆོས་གཟིགས་ཀྱི་རེད་མ་གཏོགས། ཆོས་ཉིད་ཀྱིས་མ་ཁྱབ་པའམ་ཆོས་ཉིད་དང་མ་འབྲེལ་བའི་གི་ཡུལ་གཟུགས་རང་མཚན་སྒྲ་རང་མཚན་དྲི་རང་མཚན་པ་གཟིགས་ཀྱི་མ་རེད། དེ་རེད་དོ་བ། ཆོས་དབྱིངས་ངང་ནས་ཆོས་ཉིད་གཟིགས་པ་ཡང་ཟེར་དུས་ཁྱད་པར་འབྱེད་ཡོང་བ་རེད། སུ་དང་ཁྱད་པར་འབྱེད་པ་རེད། རྟོགས་པའི་རྣལ་འབྱོར་པ་དང་མ་རྟོགས་པའི་འགྲོ་བ་གཉིས་ཀྱི་བར་ལ་ཁྱད་པར་ཕྱེ་བ་རེད། རྟོགས་པའི་རྣལ་འབྱོར་པ་ལ་ཟེར་དུས་གང་ཟག་གི་བློ་ཁྱད་པར་བ་ཅིག་བསྟན། གང་ཟག་ཁྱད་པར་བ་ཅིག་བསྟན་ནས་དེ་འདྲའི་གི་ཆོས་དབྱིངས་མངོན་དུ་གྱུར་པའི་གི་བློ་ཡིས་ཡུལ་ཀུན་རྫོབ་ཀྱི་ཆོས་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་གཟིགས་པའི་སྐབས་སུ་དེ་འདྲའི་གི་ཡུལ་དེ་ཡང་ཆོས་ཉིད་དང་འབྲེལ་བའམ་ཆོས་ཉིད་དང་དབྱེར་མི་ཕྱེད་པའི་ངང་ནས་གཟིགས་ཀྱི་ཡོད་རེད། དེ་འདྲའི་གཟིགས་ན་ད་ཚིག་རྐང་གཉིས་པ་དེ་ག་རེ་འདུག་ཟེར་ན། དེ་ནི་མཁྱེན་པ་མ་འགགས་ལབ་ཡོང་དུས། ཀུན་རྫོབ་ཀྱི་སྣང་ཚུལ་གྱི་ཆོས་ཀྱི་དེ་འདྲའི་གི་བྱང་ཆུབ་རྣལ་འབྱོར་པའི་བློ་ལ་ཡང་སྒྲིབ་ཀྱི་མ་རེད། དེ་ཡིས་གོས་ཀྱི་མ་རེད། གཉིས་འཛིན་གྱི་མཚན་མས་གོས་ཀྱི་མ་རེད། འདུ་ཤེས་ཀྱི་མཚན་མས་གོས་ཀྱི་ཡོད་མ་རེད། མ་གོས་ཏེ། འདུ་ཤེས་ཀྱི་མཚན་མ་ལས་གྲོལ་ནས་ཆོས་ཉིད་དབྱིངས་ཀྱི་ངང་ནས་གཟིགས་ཀྱི་ཡོད་པ་ཡིན་དུས་མཁྱེན་པ་མ་འགགས། གལ་སྲིད་ཤར་བ་ཡིན་ན་ཡང་ག་རེ་ཤར་ན་རྣམ་རྟོག་ཤར་བ། རྐྱེན་སྣང་སྣ་ཚོགས་པ་ཤར་བ་ཡིན་ན་ཡང་རྐྱེན་སྣང་དེ་དག་ཆོས་ཉིད་ཀྱི་རང་རྩལ་ཡིན་པར་རྟོགས་པ་ལ་བརྟེན་ནས་ཆོས་ཉིད་དེ་དབྱིངས་དང་འདུ་དབྱེར་མེད་པར་རྟོགས་ཟིན་པ་ལ་བརྟེན་ནས་དབྱིངས་ཀྱི་རྒྱན་དུ་ཤར་ཟེར་ཡོང་དུས་རྣམ་རྟོག་སྒོམ་དུ་ཤར་བ། འོ་འདུག་སེ་འགྲོ་དགོས་འདུག་བ། འགྲོ་བའི་སྐབས་སུ། རྣམ་རྟོག་སྒོམ་དུ་ཤར་བ། རྣམ་རྟོག་ཆོས་ཉིད་དུ་ཤར་བ། འདི་ཟེར་ཡོང་དུས་རྣམ་རྟོག་ལ་སྤང་བྱ་མ་འཛིན། རྣམ་རྟོག་མེད་པ་ལ་ཡོན་ཏན་དུ་མ་འཛིན། རྣམ་ཤེས་ལ་སྐྱོན་དུ་མི་ལྟ། ཡེ་ཤེས་ལ་ཡོན་ཏན་དུ་མ་ལྟ་བ། རྣམ་ཤེས་ཉིད་ཡོན་ཏན་གྱི་རང་བཞིན་ཡིན་པ། ཡེ་ཤེས་ཉིད་རེད་བ། རྣམ་ཤེས་དང་དབྱེར་མི་ཕྱེད་པ་ཡིན་པ། དོན་དམ་རྟོགས་པའི་རྣལ་འབྱོར་པའི་བློ་ཡི་ངོ་ལ་ཟེར་གྱི་ཡོད་ད། འོ་དེ་རེད་བ། འོ་དེ་འདྲ་ཡིན་དུས་མཁྱེན་པ་མ་འགགས་དབྱིངས་ཀྱི་རྒྱན་དུ་ཤར་ཟེར་ཡ་འདི་དང་ད་འདི་སྐབས་སུ་འདྲེ་སེམས་སུ་ཤེས་ན་རྒྱན་དུ་འཆར་ཟེར་ཡ་དེ་གཉིས་དོན་དག་གཅིག་པ་ཚིག་སོ་སོ། ད་ལྟ་ང་ཚོ་བདེ་སྨོན་ནང་ལ་ཡོད་པ་ཀརྨ་པ། འཁོར་བའི་དེ་བཞིན་ཉིད་གང་མྱ་ངན་འདས། ཀུན་རྟོག་དེ་བཞིན་ཉིད་གང་ཡེ་ཤེས་ཏེ། གཅིག་དང་དུ་མའི་བདག་ཉིད་ལས་འདས་པའི། ཆོས་ཉིད་རྟོགས་པའི་བློ་གྲོས་ལྡན་གྱུར་ཅིག་སོ། འཁོར་བའི་དེ་བཞིན་ཉིད་གང་ཟེར་ཚིག་དེ། འཁོར་བའི་དེ་བཞིན་ཉིད་དེ་རྟོགས་ན་འཁོར་བའི་དེ་བཞིན་ཉིད་དེ་རང་དེ་ནས། གང་ཟེར་མྱ་ངན་ལས་འདས་པ་རེད་མ་གཏོགས་མྱང་འདས་ལོགས་ཀ་ཡོད་མ་རེད། ཉིད་གང་ཟེར་དེ་དེ་རེད་བ། ཀུན་རྟོག་ཕྱིན་ཅི་ལོག་པའི་གི་འདུ་ཤེས་དང་བློ་འདི་གི་ངོ་བོ་དེ་རྟོགས་ན་ངོ་བོ་ངོ་ཤེས་ན་ད་ག་རང་ཡེ་ཤེས་རེད་མ་གཏོགས་ཀུན་རྟོག་དེ་ཕར་སྤངས། ཡེ་ཤེས་གཅིག་ལོགས་ནས་ཚུར་བཙལ་ཡ་ཡོད་མ་རེད། འོ་ད་དེ་གཅིག་པ་རེད། ད་ལྟ་ངས་ཞུ་དགོས་ཡ་དེ་ད་ག་ལུང་མང་པོ་ཞུས་བསྡད་པ་གང་ཡང་མེད། དེ་ཚོ་སྒྲིག་དགོས་ཀྱི་རེད་བ། ང་ཚོ་སྒྲིག་ནས་གུང་སྦྱར་བ་ཡིན་ན་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་འདྲེ་སེམས་སུ་ཤེས་ན་རྒྱན་དུ་འཆར། དེ་ཡིན་ལུགས་ཤེས་པས་ཐམས་ཅད་གྲོལ། འདྲེ་དམོད་མོའི་ཞུ་ཚིག་བརྡ་རུ་བསྟན། མི་འཁོར་བའི་གདུལ་བྱ་དམ་ལ་བཏགས། དམ་ལ་བཏགས་ཡ་དེ་ད་ངོ་མ་ཡིན་ན་གུ་རུ་རིན་པོ་ཆེ་གིས་དེ་ནི་ཅིག་ས་ཆ་ག་ས་ག་ལ་ཡ་བདུད་དང་དམ་སྲི་ཐམས་ཅད་དེ་ཐ་ཚིག་གཉན་པོ་བསྒྲགས་ནས་མགོ་ལ་ཡ་རྡོ་རྗེ་བཞག་དེ་ནས་ཆོས་སངས་རྒྱས་ཀྱི་བསྟན་པ་སྲུང་དགོས་པ་དང་ཁྱད་པར་དུ་གནས་འདི་དང་ཡུལ་འདི་གི་ཅིག་དེ་ཚོ་བྲིས་ཏེ་སྲུང་དགོས་ཀྱི་ཡོད་པ། གལ་སྲིད་དམ་ལས་འདས་ན་རྡོ་རྗེ་དམྱལ་བ་གཅིག་རེད་ཟེར་ཡ་དེ་དམ་ལ་བཏགས་སྟངས་དེ། ཆོས་ཉིད་ཀྱི་བློ་མཐུ་བོ་ཆེ་རང་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དམ་ལ་བཏགས་ཀྱི་ཡོད་རེད་མ་གཏོགས་གཞན་དམ་ལ་བཏགས་ཐུབ་ཀྱི་མ་རེད་བ། དེ་ནི་མི་ལ་རས་པའི་གི་བྲག་སྲིན་མོ་གཙོ་བོ་བྱས་པའི་གི་ཡུལ་ལྷ་གཞི་བདག་མང་པོ་ཅིག་དམ་ལ་བཏགས་པ་དེ་ཡང་མི་ལ་རས་པའི་གི་ཐུགས་རྗེ་གི་སྟོབས་ཀྱིས་བདེན་པའི་ནུས་པ་ལ་བརྟེན་ནས་དམ་ལ་བཏགས་པ་རེད་མ་གཏོགས་གཞན་སྣང་ཀུན་ནས་བཏགས་བཞག་པ་གང་ཡང་མ་རེད་བ། གཞན་སྣང་ཀུན་ཐུབ་ཀྱི་མ་རེད་བ། དམ་ལ་བཏགས་ཟེར་དེ་ད་དམ་ཚིག་གཉན་པོའི་གི་བཀའ་བསྒྲགས་བྱས་ནས་དམ་ལས་མ་འདའ་བར་ཁས་བླངས་བཅུག་ནས་མ་འོངས་པ་ལ་དེ་འདྲའི་དེ་ཡང་ཨ་ནི་ཐར་པ་ལ་བཀོད་ཐམས་ཅད་མཁྱེན་པ་ལ་བཀོད་ཀྱི་ཡོད་རེད། མ་གཏོགས་གསོད་རྒྱོབ་མེད་པ་བཟོ་བའི་སྐད་ཆ་རེད་མི་འདུག་བ། འོ་དེ་རེད། དེ་ལ་བརྟེན་ནས་དམ་ཚིག་གཉན་པོའི་སྲུང་མ་ལྕོགས། འོ་རེད། ཁྱེད་ཅག་དམ་བཅའི་ཚིག་བཞིན་སྒྲུབས། ཁྱེད་རང་རྣམས་ཀྱིས་སྒྲུབ་ཤོག། བདག་ཅག་རྡོ་རྗེ་འཛིན་པ་ཡི། དམ་ཚིག་གཉན་པོ་སྲུང་མ་ཆག། རྡོ་རྗེ་འཛིན་པ་ཟེར་ན་སྔགས་སྐབས་སུ་ལ། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ཡེ་ཤེས་རྡོ་རྗེ་བཞི་གི་ཉམས་ལེན་དེ་རྟག་ཏུ་རྒྱུན་མ་ཆད་པ་ཡིན་པ་ཡིན་དུས། བདག་ཅག་རྡོ་རྗེ་འཛིན་པ་ཡི། དམ་ཚིག་གཉན་པོ་སྲུང་མ་ཆག། ཐུགས་རྗེ་དྲག་པོ་སུན་མ་འབྱིན། ལུས་ངག་བསམ་པའི་བར་མ་ཆོད། གལ་ཏེ་དམ་ལས་འདས་གྱུར་ན། རྡོ་རྗེའི་དམྱལ་བར་འགྲོ་བ་ངེས། དེ་དོ་གལ་ཆེ་བས་ལན་གསུམ་བསྐྱར། དེ་གོ་བར་གྱིས་ལ་ལག་ལེན་སྐྱོངས། འོ་སྐོལ་སྨོན་ལམ་བཟང་བའི་འཕྲད། རེད་འདུག་བ། ད་ལྟ་མི་ལ་རས་པ་གི་བྲག་སྲིན་མོ་འདུག་ཟེར་ནས་གཟིགས་ཡ་ཡོད་པ་དེ་ལས་དང་སྨོན་ལམ་ཡོད་ནས། དེ་ནས་བྲག་སྲིན་མོ་མོ་རང་ཡིན་ན་ཡང་མི་ལ་རས་པའི་གི་གདུལ་བྱ་ལ་ཡ་འཇུག་ནས། དེ་ནས་འདུལ་ཐུབ་ཡག་གི་སྐལ་པ་དང་བསོད་ནམས་ལྡན་པ་རེད། དེ་འདྲ་ཡིན་དུས་འོ་སྐོལ་སྨོན་ལམ་བཟང་བའི་འཕྲད། མ་འོངས་ཚེ་ན་བདེ་བ་ཆེན་པོའི་ཞིང་ཁམས། རབ་འབྱམས་བསམ་གྱིས་མི་ཁྱབ་པ། བྱང་ཆུབ་སེམས་དང་ཆོས་ལྡན་གདུལ་བྱ་འཁོར་བཅས་དང་པོར་སྐྱེ། རྡོ་རྗེ་སེམས་དཔའི་བུད་མེད་བྱ། བདེ་སྟོང་དབྱེར་མེད་རྒྱུད་ལ་སྐྱེ་གི་རེད་གསུང་བ་རེད། བདེ་སྟོང་དབྱེར་མེད། རྡོ་རྗེ་སེམས་དཔའི་བུད་མེད་བྱ་ཟེར་དུས་གཞན་གོ་ཡ་གང་མི་འདུག་བ། རྡོ་རྗེ་སེམས་དཔའི་བུད་མེད་བྱ་ཟེར་དུས་མ་འོངས་པ་ལ། དེ་ནི་འཕྲིན་ལས་ཀྱི་མཛད་པ་ཐ་མ་དེ་ག་རེ་ཟེར་ན། དེ་ནི་གདུལ་བྱ་ཆོས་ཀྱི་སེམས་དེ་བདེ་སྟོང་དབྱེར་མེད་རྒྱུད་ལ་སྐྱེ་བར་ཤོག། འོ་དེ་རེད།